ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། བོད་རྒྱལ་ལོ་2142་བོད་ཟླ་10པའི་ཚེས་པ་6་ཕྱི་ལོ་2015་ཟླ་བ་12པའི་ཚེས་17་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། གུས་མོ་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་ལྷོ་ཕྱོགས་སུ་ཕེབས་ཏེ། ཉེ་ཆར་ཕྱི་ཟླ་12པའི་ཚེས་14་ཉིན་གྲོང་ཁྱེར་སྦེང་ལོར་གྱི་ཁྲའིསྟ་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཚོར་ཨེ་ཤེ་ཡ་སྤྱི་དང་བོད་དང་རྒྱ་གར་གྱི་ཡུལ་བབ་ཆབ་སྲིད་དང་ཁོར་ཡུག་ལོ་རྒྱུས་ཀྱི་འབྲེལ་ལམ་སྐོར་གཏམ་བཤད་གནང་འདུག་གཞུང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་བ་ལྟར་ན། གཏམ་བཤད་ལ་བཅར་མཁན་རྣམས་ཁྲའིསྟ་གཙུག་ལག་སློབ་གྲྭའི་ཁྲིམས་དང་ཆབ་སྲིད་ཚན་རིག་སྡེ་ཚན་གྱི་དགེ་རྒན་དང་སློབ་ཕྲུག་རྣམས་གཙོ་བོ་ཡིན་པ་དང་། སྲིད་སྐྱོང་མཆོག་གིས་རྒྱ་གར་འཕགས་པའི་ཡུལ་ནས་བོད་ལ་ནང་ཆོས་གདན་དྲངས་པའི་སྐོར་གྱི་ལོ་རྒྱུས་སོགས་གསུངས་འདུག་ཨ་མི་རི་ཀའི་དབུས་དངུལ་ཁང་གིས་2008་ལོར་རྒྱལ་སྤྱིའི་དཔལ་འབྱོར་ཉམས་རྒུད་བྱུང་བ་ནས་བཟུང་ཐེངས་དང་པོར་སྐྱེད་ཀ་སྤར་རྒྱུའི་ཐག་གཅོད་བྱས་པར་བརྟེན། ཡུ་རོབ་དང་ཨེ་ཤི་ཡ་གླིང་ཆེན་གྱི་མ་རྩ་བཙུགས་མཁན་ཚོས་དགའ་བསུ་ཞུས་འདུག་སྔོན་དུ་ཚོད་དཔག་བྱས་པ་བཞིན། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་དབུས་སྐར་འཇུག་དངུལ་ཁང་གིས་འདས་པའི་ལོ་བདུན་གྱི་རིང་སྐྱེད་ཀ་ཧ་ལམ་ཀླད་ཀོར་ནང་བཞག་པ་ནས་ཐེངས་འདིར་ཀླད་ཀོར་ཚེག་25་སྤར་ཡོད་པ་རེད། དབུས་དངུལ་ཁང་གི་ཚོགས་གཙོ་ཇེ་ནེད་ཡེ་ལན་གྱིས་སྐྱེད་ཀ་ཀླད་ཀོར་ཚེག་25་ཐེངས་དང་པོ་སྤར་བ་དེའི་དོན་སྙིང་ཚད་ལས་ལྷག་པ་ཆེན་པོ་བཟོ་རྒྱུ་མེད་པས། དངུལ་གྱི་སྲིད་ཇུས་སྔར་བཞིན་གུ་ཡངས་ཡོད་ཅེས་གསུངས་འདུག་སྐྱེད་ཀའི་ཚད་གཞི་སྤར་བའི་རྐྱེན་གྱིས་ཨ་མི་རི་ཀའི་དཔལ་འབྱོར་གྱི་སྟོབས་ཤུགས་ལ་གདེང་ཚོད་འཕར་མ་སྐྱེས་པའི་རྟགས་མཚན་ཞིག་ལ་ངོས་འཛིན་བྱས་པའི་རྣམ་པ་ཐོན་འདུག་པས། གཟའ་ཕུར་བུའི་ཉིན་ཨེ་ཤི་ཡའི་མ་རྐང་ཁྲོམ་རའི་རིན་ཐང་མཐོ་རུ་ཕྱིན་འདུག་ལ། ཡུ་རོབ་པའི་མ་རྐང་ཁྲོམ་རར་འགྱུར་བ་བཟང་པོ་ཕྱིན་པ་མ་ཟད། གཟའ་གཞན་དང་བསྡུར་ན་ཨ་རིའི་ཌོ་ལར་གྱི་རིན་ཐང་ཕྲན་བུ་མཐོ་རུ་ཕྱིན་འདུག་ཁ་ཆེའི་རྒྱལ་ཁབ་དྲག་སྤྱོད་པས་ཨི་རག་གི་བྱང་ཕྱོགས་ཀྱི་དམག་སྦྱོང་ཁང་ཞིག་ལ་ཚུར་རྒོལ་བྱས་ཏེ། ཨི་རག་གི་སུ་ནི་དམག་འཐབ་པ་གཉིས་བསད་པ་དང་། དམག་སྦྱོང་གྲོལ་མཁན་ཐུར་ཀིའི་མི་བཞི་རྨས་སྐྱོན་བཏང་པའི་གནས་ཚུལ་ཚེས་16་ཉིན་ཨི་རག་གཞུང་གིས་གཏན་འཁེལ་བྱས་འདུག་ཁ་ཆེའི་རྒྱལ་ཁབ་ཚོགས་པས་བཙན་བཟུང་བྱས་པའི་ཨི་རག་གི་གྲོང་ཁྱེར་མུ་སུལ་གྱི་ཉེ་འགྲམ་ལ་ཆགས་པའི་ཨི་རག་གི་དམག་མིའི་སྦྱོང་བརྡར་ཁང་ལ། ཁ་ཆེའི་རྒྱལ་ཁབ་ཀྱི་དྲག་སྤྱོད་པ་དང་ཨི་རག་གི་བྱང་ཕྱོགས་སུ་ཡོད་པ་ཁུ་ཏི་ཤི་མི་རིགས་ཀྱི་དམག་འཐབ་པ་བར་དམག་རྒྱག་པའི་སྐབས་སུ་ཆུ་ཚོད་མང་པོའི་རིང་མེ་སྒྱོགས་དང་མེ་ཤུགས་འཕུར་མདའ་འཕེན་འདུག་ཐུར་ཀིའི་དམག་གིས་ཁ་གཏད་ལ་ཐུར་ཀིའི་མེ་སྒྱོགས་འཕེན་པའི་སྐོར་བཤད་པ་དང་། སྦྱོང་བརྡར་ཁང་དུ་དམག་འཐབ་པ་1000་ལྷག་ཡོད་འདུག་ཨི་རག་གི་བྱང་ཕྱོགས་ཁུ་ཏི་ཤི་གཞུང་གིས་ཁ་ཆེའི་རྒྱལ་ཁབ་ཚོགས་སྡེས་ས་གནས་དེ་ཁུལ་དུ་མེ་སྒྱོགས་འཕེན་ཏེ། གྲོང་ཁྱེར་མུ་སུལ་ཟེར་བའི་གཡས་གཡོན་དུ་ཁུ་ཏི་ཤི་དམག་གིས་ས་ཆ་ཁ་ཤས་བདག་བཟུང་བྱས་ཡོད་པར་ཕམ་ཉེས་གཏོང་རྒྱུའི་ཕྱོགས་མང་པོའི་རྒོལ་རྡུང་གི་ཆ་ཤས་ཤིག་རེད་ཅེས་འགྲེལ་བརྗོད་བྱས་འདུག་ཉེ་ཆར་ཧོང་ཀོང་དུ་རྒྱ་མིའི་གློག་བརྙན་འཁྲབ་མཁན་ཀྲང་ཏེ་ལིན་བོད་ཀྱི་བླ་སྤྲུལ་ངོས་འཛིན་གྱི་མཛད་སྒོ་ཆེ་ཁག་ཞིག་འཚོགས་པའི་བརྙན་འཕྲིན་དྲ་ལམ་དུ་ཁྱབ་སྟེ། ནང་བསྟན་ཆོས་ལུགས་ཀྱི་སྤྲུལ་སྐུའི་ལམ་ལུགས་སྐོར་རྒྱ་ཡིག་དྲ་རྒྱ་ཝེ་པོ་སོགས་སུ་རྩོད་པ་དང་བགྲོ་གླེང་གྲོས་བསྡུར་ཤུགས་ཆེན་པོ་བྱུང་ཡོད་པ་རེད། བོད་ཀྱི་བླ་སྤྲུལ་ལམ་ལུགས་ལ་རྒྱ་ནག་གཞུང་ཕྱོགས་ནས་ཐེ་ཇུས་བྱེད་ཤུགས་ཆེ་རུ་ཕྱིན་འདུག་པས། རྒྱ་ནག་གཞུང་གིས་སྤྲུལ་སྐུའི་ཐོ་གཞུང་ཞིག་བཟོ་རྒྱུ་ཡིན་འདུག་ཧོང་ཀོང་དུ་མཛད་སྒོ་དེ་འཚོགས་པའི་རྗེས་སུ་ཕྱི་ཟླ་12པའི་ཚེས་5་ཉིན་རྒྱ་ནག་གཞུང་གཉེར་བརྙན་འཕྲིན་ཁང་CCTV་གིས་ཀྲུའུ་ཝེ་ཆུན་ལ་བླ་སྤྲུལ་གྱི་གླེང་གཞིའི་སྐོར་བཅར་འདྲི་བྱས་པའི་སྐབས་སུ། ལན་འདེབས་བྱེད་རྒྱུའི་ཚབ་ཏུ་གོ་སྐབས་བེད་སྤྱོད་བཏང་སྟེ་བོད་མི་ཁ་བྲལ་རིང་ལུགས་པར་དམིགས་ཏེ་ལན་འདེབས་བྱས་པར་བརྟེན། ཝེ་པོ་དྲ་རྒྱའི་ཐོག་གླིང་གེ་སར་ཞིབ་འཇུག་མཁས་དབང་དང་པཎ་ཆེན་སྐུ་ཕྲེང་10པའི་རྣམ་ཐར་རྩོམ་མཁན་འཇམ་དཔལ་རྒྱ་མཚོས། ཀྲུའུ་ཝེ་ཆུན་གྱི་མིང་བཀོད་པའི་ཐོག་ཀྲང་ཏེ་ལིན་གྱི་སྤྲུལ་སྐུའི་མཛད་སྒོའི་སྐོར་གསལ་བཤད་ཁ་ཤས་བྱེད་དགོས་ཞེས་དོན་ཚན་ཁ་ཤས་འཁོད་པའི་ཡི་གེ་ཞིག་བཏོན་འདུག་ཁོང་གིས་རྒྱུན་དུ་སྐུ་ཞབས་ཀྲུའུ་ཝེ་ཆུན་གྱིས་བོད་དང་འབྲེལ་བའི་གནད་དོན་སྐོར་ལྟ་ཚུལ་གསང་པོའི་ཐོག་འགྲེལ་བཤད་རྒྱག་མཁན་ཞིག་ཡིན་ཀྱང་། ཐེངས་འདིར་དོན་དག་ངོ་མ་གསང་སྟེ་ལན་འདེབས་བྱེད་ཀྱི་ཡོད་པའི་ཚོར་སྣང་བྱུང་ཞེས་གསུངས་པ་དང་། ཀྲུའུ་ཡིས་བཤད་པ་ལྟར། བོད་པའི་ནང་ཆོས་གཏོར་བཤིག་འགྲོ་བའི་ལས་ཀ་བླ་སྤྲུལ་ཁག་ཅིག་མ་ཡིན་ཡིན་མདོག་གིས་རྒྱ་ནག་ནང་ཡོང་སྟེ་མི་མགོ་སྐོར་བཏང་གི་ཡོད་པ་དེ་བོད་ཀྱི་ཆོས་དང་སྤྱི་ཚོགས་ཀྱི་གོ་རིམ་དང་མི་རིགས་མཐུན་སྒྲིལ་ལ་གནོད་ཀྱི་ཡོད་ཅེས་བཤད་པ་ལུང་འདྲེན་བྱས་ཏེ། འཇམ་དཔལ་རྒྱ་མཚོ་ལགས་ཀྱིས་དཀའ་ངལ་དེ་ཚོ་ཉི་མ་ཁ་ཤས་ནང་བྱུང་བ་ཞིག་མ་ཡིན། ཁྱེད་རང་ཐད་ཀར་འབྲེལ་བ་ཡོད་པའི་འགོ་ཁྲིད་ཞིག་ཡིན་པར་བརྟེན། གནད་དོན་དེའི་ཐད་འགན་འཁྲི་ཅི་འདྲ་ཞིག་འཁྱེར་དགོས་པ་རེད། ཁྱེད་ཀྱི་ལས་འགན་འཐུས་ཤོར་བཏང་པ་རེད་དམ། ཁྲིམས་མཐུན་གྱི་ལས་འགན་འགལ་འཛོལ་བཏང་པ་རེད་དམ་ཅེས་དྲི་བ་བཏང་འདུག་འཇམ་དཔལ་རྒྱ་མཚོ་ལགས་ཀྱིས་རྩ་བའི་ཀྲང་ཏེ་ལིན་གྱི་སྤྲུལ་སྐུའི་མཛད་སྒོ་འཚོགས་པའི་རྗེས་སུ་རྒྱ་ནག་གཞུང་གཉེར་བརྙན་འཕྲིན་ཁང་གིས་བཅར་འདྲི་བྱས་པ་ནི་འོས་ཤིང་འཚམས་པ་ཞིག་ཡིན་ཀྱང་། ཀྲུའུ་ཝེ་ཆུན་གྱི་ལན་འདེབས་ནང་ཝུའུ་ཏཱ་རོང་དང་ཀྲང་ཏེ་ལིན་གྱི་དཀའ་ངལ་སྐོར་གླེང་སློང་བྱེད་རྒྱུའི་ཚབ་ཏུ་བོད་དང་བོད་ཀྱི་བླ་མའི་སྐོར་བཤད་དེ་བརྗོད་གཞི་ཁ་བསྒྱུར་སོང་ཅེས་བཤད་པ་དང་། གེ་སར་ཞིབ་འཇུག་མཁས་དབང་འཇམ་དཔལ་རྒྱ་མཚོ་ལགས་ཀྱིས་རྩོམ་གསར་པ་དང་དེབ་གསར་པ་བཏོན་པའི་སྐབས་སུ་རྒྱུན་དུ་ཀྲུའུ་ཡི་བསམ་ཚུལ་དང་ལམ་སྟོན་ཞུ་གི་ཡོད་པ་སོགས་འབྲེལ་འདྲིས་ཡོད་པ་བཤད་པ་དང་དུས་མཚུངས། བོད་མིའི་སྐོར་བཤད་པའི་སྐབས་སུ་བོད་མི་ཚང་མར་ཁ་བྲལ་རིང་ལུགས་ཁོངས་སུ་བཅུག་སྟེ། བོད་མིའི་འཚོ་བ་དང་ཆེ་མཐོང་ལ་ཕོག་ཐུག་གཏོང་རྒྱུ་མེད་པ་དང་། བྱེད་སྟངས་དེ་ཡིས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་ཀྱི་རེད་ཅེས་བསམ་ཚུལ་བཏོན་འདུག་མི་ལོ་20་ལྷག་གི་རིང་རྒྱ་ནག་གི་བཙོན་ཁང་དུ་དཀའ་སྡུག་མྱངས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་རྒྱ་གར་རྡ་རམ་ས་ལར་འདས་གྲོངས་ཕྱིན་འདུག་རྡ་སར་བཞུགས་མཁན་ཆབ་སྲིད་བཙོན་ཟུར་རིག་འཛིན་ཆོས་ཉིད་ལགས་ཕྱི་ཟླ་12པའི་ཚེས་14་ཉིན་འདས་གྲོངས་ཕྱིན་འདུག 1936་ལོར་བོད་དབུས་རྒྱལ་རྩེ་རུ་འཁྲུངས་པ་དང་། 56་ལོར་བསྟན་སྲུང་དང་བླངས་དམག་ནང་ཞུགས་ཏེ་རྒྱ་དམག་ལ་འཐབ་འཛིང་བྱས་འདུག་ 59ལོའི་ཟླ་བ་དྲུག་པའི་ནང་རྒྱ་དམག་གིས་ཁོང་འཛིན་བཟུང་བྱས་ཏེ་ལོ་ངོ་21རིང་བཙོན་འཇུག་འོག་ཚུད་དེ་དཀའ་སྡུག་རིམ་པ་མང་པོ་འཕྲད་ཡོད་པ་དང་། མཐར་སྤྱི་ལོ་1980ལོར་བཙོན་ནས་གློད་གྲོལ་ཐོབ་འདུག་དེ་རྗེས་མུ་མཐུད་བོད་ཀྱི་རྩ་དོན་ལ་ཕན་པའི་ལས་འགུལ་མང་པོ་ཞིག་སྤེལ་བའི་རྐྱེན་གྱིས་གཞུང་གི་མིག་ནང་དོགས་གཞི་ཅན་གྱི་མི་སྣ་ཞིག་གྱུར་ཏེ། སྤྱི་ལོ་1993ལོར་ཁོང་དང་བཟའ་ཟླ་ལྷ་ས་ནས་བལ་ཡུལ་བརྒྱུད་རྒྱ་གར་དུ་གསང་སྟབས་ཀྱི་སྒོ་ནས་བྲོས་བྱོལ་དུ་འབྱོར་ཏེ་རྒྱ་གར་ནང་ནས་རྡ་རམ་ས་ལར་ད་བར་མི་ལོ་22རིང་བཞུགས་ཡོད་པ་རེད། མཚམས་འདི་ནས་གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།